ད་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལ་ར། ད་དེ་རིང་གཟའ་ཉི་མ་རེད་ཡ། ང་ཚོས་ད་ང་དང་ང་རོགས་པ་གཅིག་བྱས། ཨ་ནི་ཁོ་ཚོ་ཡང་ད་སྦིར་ལ་དེ་རིང་ད་ག་ཞིག་འཁྱམ་འཁྱམ་འགྲོ་ཡ་ལ་ཤོད། སོ་ད་དེ་ལས་སྦིར་ལ་སླེབས་པ། ད་ཞོ་ད་ལམ་ཁ་ལ་ལི་ལི་ཡོད། ད་ང་བི་ཌིའོ་རྒྱག་དུས་བི་ཌིའོ་རྒྱབ་མེད་ར། ད་བཀྲ་ཤིས་ལྗོངས་ལ་སླེབས་ར། བཀྲ་ཤིས་ལྗོངས་མོ་ན་སི་ཊི་ལ་ཡ། འདི་རྒྱབ་ལོ་འདི་རྒྱབ་འགྲོ་ན་པུ་ར་བཀྲ་ཤིས་ལྗོངས་ཡིན་ས་རེད། ད་ཉ་སྦྱིན་པ་བཏང་ས་འགྲོ་ཡ། དེར་བདེན་པ་ཡ། ཉ་འོད་ཆེན་པོ་ཆེན་པོ་འདུག་ཡ། ཁྱེད་ཚོ་ལ་སྟོན་ར། ཁྱེད་ཚོ་ལ། ཉ་ད་ད་ར། འདི་ལ་བོད་པ་ཚོ་སྦྱིན་པ་བཏང་ག་སླེབས་པ་ལ་ཤ། ཁ་ལག་འགྲོ་ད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 ་ས་ད་ར། ཉ་འོད་མང་པོ་ཡོད་ད་དེ། ཆེན་པོ་ཆེན་པོ་ཡ། ཧ་ལ་དོ། འདི་ཉ་སྦྱིན་པ་བཏང་ས་འགྲོ་ཡིན་ས་རེད་ཡ། ད་འདི་ཕ་བཀྲ་ཤིས་ལྗོངས་རེད་ཤི་ཡ། ཕེ་ནེ་སྒང་ནས་ཡ། ད་ང་ཚོས་ཞོགས་ཀས་ནས་ཐོན་པ་ལ་ད། ཁ་ལག་ཟས་རེད་ལ་ཡིན་ཤེས་ཀྱི་རེད། ཨ་ལེ་ལེ་ལེ། ད་ཉ་ཁ་ལག་དེ་ལྕགས་ནི་གཡུག་ན་འགྲིག་ད་ཡ། ཟས་དེ། བིས་ཀུ་ཊི་འགྲོ་སྤྲད་མ་རེད། དངོས་གནས་ཁོང་ཚོ་ལ་བྷི་རེ་ཌི་འགྲོ་སྤྲད་ན་ཡག་མི་འདུག་ཟས་ད་ཟས་དེ་ཡག་མི་འདུག་ད་ནི་ཉ་ལ་སྦྱིན་པ་ཅིག་བཏང་འདུག་སྦྱིན་པ་དེ། ག་ད་གས། ཉ་འོད་འདུག་གས། ཅི་ཟེར་ད་པ། འགྲོ་ཡོད་འདི་འགྲོ་ཡ་མེད་པས། ཉ་ལ་སྦྱིན་པ་ཞིག་བཏང་ལ། अब मेरा टाइम है, मेरा टाइम। Saura. Breakfast མེད་གི། Breakfast ཟ་མེད། ཡ། ས་ཁ་ལོ་རོ་སྦྱིན་པ་བཏང་ཡིན་འོ་བྱ་གི་ཟེར་ར་འདུག་ཅེ། ཟ་གི་འདུག་ངས། ཁོ་ཚོ་ཡ་སྤྲད་ན་འགྲིག་ད་ཉིན་གི། ཁོ་ཚོ་ཟ་ཡི་དང་། ང་གཅིག་པུ་མེད། ཁོ་ཚོར་སྤྲད་ན་འགྲིག་ཟེར། ཁོ་ཟ་ཡིན་ན། ཉ། ད་ང་རང་ད་ཁྱི་ལ་སྤྲད་དེ་ཡ། ཉ་ལ་སྤྲད་ཕར་ད། ག་ད་བར་བཤད་ནི། ད་རྫོགས་ལ། ད་རྫོགས་སོ། རྫོགས་སོ། རྫོགས་ད། བྷི་རེ་ཌི་གཡུག་ཙམ་པས། ཕེ་ནེ་གཡུག་ར་དཀྱིལ་ནས། ཕེ་ནེ་འཛུལ་གི་འདུག་འགྲོ། དེ་ནས་གཡུག་ན་དེ་ནས་གཡུག་ན་དཀྱིལ་ལ་འཛུལ་ར། འོ་མུ་ད་ཉ། དེ་པར་ཚེ་ད་དང་གན་ན་ཉ། ཁྱི་ཆོ་ཡོད་ཀྱི་མ་ར། ཨ་མ་ཉ་ཡོང་གི་འདུག་གཅིག་ལ་དོ་དང་ཁོ་རང་གཉིས་ལ་ཏིས་ཏིས་སྤྲད་གི། ངའི་བིས་ཀུ་ཊི་རྫོགས་སོང་། ད་འདི་ཉ་སེ་ད་ད་སྦིར་ལ་འགྲོ་ཡ་མ། སྦིར་ལ་འགྲོ། ད་སྦིར་ལ་ག་རེ་སྟོན་འདི་ཡོད་མེད་སྟོན་འོ་ར། སྦིར་སྦིར་ལིང་ད་ང་སྦིར་ཕར་སི་ཊི་ཊའིམ་རེད་ད། སྦིར་འགྲོ་ཅིག་སྟོན་ཨ་ཁ་ཅིག་འགྲོ་ལྟ་འོ་ར། དེ་རིང་ཉི་མ་འདི་ཡ། ཁྱེད་ཚོ་ཡ་དགའ་བོ་བྱུང་ན་ཡ་ད་ལྟ་སྤྲད་ར། སི་སི་བྱས་ནས། ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ས་ཕྱོགས་གང་ས་ལ་ཕྱིན་ཀྱང་ཁྱེད་རའི་བརྩེ་བ་དེ་བཙལ་ཡིན། ཁམས་གཞུང་ལི་ཐང་ལ་སླེབས་དུས་ཁྱེད་རའི་བརྩེ་བ་དེ་རྙེད་བྱུང་། མཐོང་བ་ཙམ་ཉིད་དུ་ཕངས་མེད་སེམས་པ་ཁྱེད་རང་ལ་ཤོར་སོང་། ཕར་ལ་འཛུམ་མདངས་ཤིག་སྟོན་པའི་འཛུམ་ལ་སྙིང་ཁོངས་སུ་ཐིམ་སོང་། ཁྱེད་དང་ང་ང་གཉིས་མཉམ་དུ་ཡོང་བའི་ངེད་ཀྱི་གཉིད་ལམ་ཅིག་བཏང་ཡིན། རྒྱུན་དུ་ཕྱག་ལ་བཞུགས་རོགས་གནང་། ལམ་འདི་ཁག་པོ་ཡོད་ན་ཡང་། ཉ་ད་ད་ལྟ་ཡ་ཅོན་ཏ་ར་ལས་ར་ས་སྟེང་གི་བཀྲ་ཤིས་སྒང་ནས་ཡར་འགྲོ། ཡ་ད་ ད་ཅོན་ཏ་ར་ཅིག་ལས་ཨ་ནི་བིར་བི་ལིང་ལ་ད་ད་བིར་ལ་ཏིས་ཅེ་རེ་འགྲོ་ཡིན་པ། ད་ད་ཉི་མ་ཚ་བོ་དེ་འོང་དེ་ཏིས་ཁ་ལོར་ད་ཆུ་རོ་ཅིག་རྒྱག་ཨ་ནི་རོ་ཅིག་ལྟའོ་སེམས་ས་ད་ཆུ་རྒྱག་ས་ལ་ལྟ་ཡིན་པ་ད་ཟེར་ཡ། འདི་དང་མཉམ་དུ་ད་ལྟའི་དེ་ཆུ་ཁ་ཆུ་བ་མེད་ཁ་ལག་རོ་ཏིས་ས། བིར་ལ་ད་དགོང་དག་འགྲོ་སོང་ས་བིར་བི་ལིང་སའིཌ་དེ་ལ་མེད། ཁ་ན་ན་དགོང་དག་གནམ་གཤིས་སྐྱིད་པོ་རེད་ས། ད་ལྟ་ད་ཉི་མ་ཡང་ཚ་བོ་དེ་ད། ཉི་མ་ཡང་ཚ་བོ་དེ་ད་ད་ཆུ་རྒྱག་ལེན་པ། ད་འདི་ག་གཟའ་ཉི་མར་ད་ད་སློབ་གྲྭ་སྤུ་གུ་ཡོད་མེད་ཧ་མ་ཤེས་ཡ། ད་ལྟའི་དེ་ཆུ་ར་ཁ་ཤི་དེ་ཁ་ཆུ་བ་མེད་ད། ཡ། Peace out, guys. See you. འགྲོ་བ། ལམ་འདི་ཁག་པོ་ཡོད་ན་ཡང་། རྒྱུན་དུ་ཕྱག་ལ་ཞུ་རོགས་གནང་། ད་འདི་ག་ལེར་གི། ཧང་མེད་ད་ང་། ད་ཅོན་ཏ་ར་གི་ཆུ་རྒྱག་ས་ཚེར་ཁ་འགྲོ་དུས། ང་ད་ཕར་སི་ཊི་ཊའིམ་ལ། འདི་འདི། Yes, sir. དྷ་རམ་ས་ལ་ལས་ད་དྷ་རམ་ས་ལ་གནམ་གཤིས་འདྲ་བོ་འདྲ་ཡིན་ས་རེད་དེ། དེ་ཁྱོད་ཆུ་རྒྱག་ས་ཞིག་འགྲོ་ཨམ་བོ། ཆུ་རྒྱག་ས་མི་མེད་ན་འགྲིག་གོ་རེད་ལ། ཆུ་རྒྱག་ས་ཏིས་ཅིག་བསྡད། ནེག་སི་བིར་འགྲོ་ཨམ་བོ། སེམས་ཡང་གཅིག་རྒྱག་ནས། See this. Oh boy, oh boy, oh boy. འདི་ག་ད་དེ་ཀིའུ་ཊི་ཆ་དེ་ཀིའུ་ཊི་ཆ་དེ་ལག་པ་ཀིའུ་ཊི་ཆ་དེ། ལག་པ་ཀིའུ་ཊི་ཆ་དེ། འདི་ཡིན་དེ་འབྲུ་འབྲུ་གི་རྐང་པ་དེ་ཀྲིབ་ཀི་མ་ར་ཙོབ་ལ་ནས། ག་རི་ཅིན་ཅི་དེ་རེད་ཤག། ཁྱེད་ཚོ་ཨེ་འདི་ལྟར་སྙིང་རྗེ་མདོག་དང་ཀེམ་ར་མེན་ནི་འདི་བདེ་བར་དང་ཟེར། ང་ཚོ་ཨེ་འདི་འདྲ། ཉ་ད་ཆུ་རྒྱག་སྟོན་པ་ཆུ་རྒྱག་ས་དེ་ང་ད་ད་ཅོན་ཏ་ར་དང་བིར་ལ་ད་ཚང་མ་ང་ཕར་སི་ཊི་ཊའིམ་འགྲོ་ར། སུ་ཡ་ད་ལྟ་བ་ར་འདི་དོ་མེ་རེད། ད་ཚང་མ་ད་འཁྱམ་འདུག་མ་ར། ད་ཅོན་ཏ་ར་དང་བིར་ད་པུ་ར། ཏིས་ཏིས་ད་སོ་སོ་ཡང་ཅིག་ཁ་ལོ་ད་ཅིག་ཡོད་ར། འཁྱམ་ས་དང་བསྡད་ས་འགྲོ། འོ་འདི་གཅིག་པུ་ཨེགས་པི་ལོར་བྱེད་ན་མ་ཤི་མ་རེད། གཞན་པ་ད་ཊི་སི་ཡུ་ད་ཁ་ལོ་ད། ཅོན་ཏ་ར་ཊི་སི་ཡུ་སློབ་གྲྭ་དང་ཨེས་ཊི་ཨེས་གཉིས་ཀ་དང་གཉིས་ཀ་མཐོང་ས་ཡིན་པས། གཞན་པ་ཡང་ཉི་མ་སྤོན་ཊ་ལ་མང་པོ་ཡོད་རེད་ཡ། ཨེས་ཊི་ཨེས་ཅོན་ཏ་ར་ཨེགས་ཟེར། ད་སློབ་གྲྭ་ནང་ནས་འཛུལ་ཐུབ་མ་རེད། ད་ང་ཚོ་འཛུལ་ཐུབ་མ་རེད། སོ་ཡ། གའིས། ལའིཀ་ཡིན་གཅིག་མིན་གཅིག་རེ་བྱེད་ར། ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་། སྐུ་མཁྱེན་ལས་ད་ཡིན་གཅིག་མིན་གཅིག་གནང་བས། ད་འདི་ཧ་མ་སི་ད་ཁྱེད་ཚོ་ང་མུ་མུ། གུ་ཅི་མང་པོ་བཏང་གི་ཡོད་མེད་ར། ཏིས་ཀོན་ཊོལ་བྱས་ལོ་ཁ་ལོ་གོམ་པ་རྒྱག་སྡོད་ར། འདི་ག་ཕོན་ར་ཡ་ཧོན་འདི། ཨ་མ་གི་ཨོ་སི་ཏོ་རེད། ཨ་ལེ་ཕ་དེ་ར། ར། ད་འདི་རེད་ཤི་ད་ཆུ་རྒྱག་ས་འདི་ཡོད། ཆུ་རྒྱག་ས་འདི་ར་ཕ་དེ་ར། པར་ན་མཐོང་ས། དེ། སི་ཊེ་ཤན་འདི་རེད་འདུག་ལེ་ཅོན་ཏ་ར་ག་རེ། བ་ཏེར། དེ་ནི་འདི་འགྲོ་ས་ཊེན་འདི། མེ་འཁོར་ཆུང་ཆུང་འདི་འགྲོ་གི་ས། སེམས་སྙིང་རྗེ་མོ་འདྲ། Yes sir. ད་ད་ཆུ་རྒྱག་ས་དེ་སླེབས་སོང་ཡ། ཆུ་རྒྱག་ས་ཨེ་འདི་ར་སྟེ་ཆུ་རིན་པོ། ངེད་ཀྱིས་ཅིག་བསམ་རྒྱུ་པ་ཨེ་འདི་མི་འདུག་ཡ། ཆུ་ང་ཚོའི་ཡིན་ན་སུ་མིང་པུལ་ཡིན་ན་ཆུ་སྔོན་པོ་རོ་དེ་ཡ། ད་འདི་ཆུ་ལྗང་གུ་རོ་ཅིག་ཡོད་ཡ། ཨེ་འདི་རོ་རེད་ཤི་དེ་ད། ཐབ་པོ་ར་ཞིང་ཁ་བྱས་ར། ས་ལ་ལི་ལི་འབྲུ་དང་རི་ལི་བྱས། འདི་ལ་ད་ད་བཟོས་རྒྱུ་རེད་ཤོ། ཆུ་པོ་ར་འདི་རེད། ཞིང་ཁ་ཆུ་རུ་མེད། ཞིང་ཁ་ཆུ་ཡིན་འདི་ད། ད་ད་ང་ཚོ་ཆ་ག་གདན་ལེན་པ་ཡ། འོ་འདི་ད་ང་ཚོ་ད་ཁྱིམ་ནང་ལས་ཀྱི་ཡ། གུར་འགྲོ་པི་རེད་ཤི་ད་རེ་ཌི་ག་ཡ། སིན་ཡག་པོ་འདུག་ད། ཞིང་ཁ་འགྲོ་ཡ། འདི་ཞོལ་ངོ་ནི་ཕར་ཊེན་འགྲོ་ར། ཆུ་ཆུ་ཆུ་ཡིན་ཆུ་རྒྱག་ཡིན་ནི་འདི་ཆུ་མེད་རེད་ཤི། རྒྱ་གར་ཡུལ་དུ་སྐྱ་སྤུ་རོ་འདི། ཆུ་ཡིན་ནི་གཏིང་རིང་མིན་ད་ཡིན་ནི་ཆུ་མེད་བྱ་དེ་ནི་ཡ། ནི་ཆུ་མགོ་ད། སྤོ་རོ་བརྡབ་ཀྱི་མེད་ན་པ། ཧ་མ་ཀི། I'm not satisfied. ཅོན་ཏ་ར་འདི་ཡག་ཟེར་བ་ལ་ཡ་ཟ། ད་ཅོན་ཏ་ར་ར་ད་འདི། ཏི་སི་ཏི་སི་ཏི་སི་ཡག་པོ་བཟོ་གི་འདུག་ཡ་ཏི་སི། ཆུ་ཡིན་ནི་རྒྱ་ལས་ད་གི་ང་ཚོ་ནུབ་གླིང་ང་རྒྱ་ན་འགྲིག་འདུག་ཨ་ནི། བེད་ཟེར་རེད་བས་ཟེར་ཆེ་གཙང་ཨ། རྒྱ་མང་ས་ཆ་ཡ་ཁུག་ཀྱོག་ཁུག་ཀྱོག་ཆེ་ར། ད་བིའུ་གཅིག་པུ་ཡག་པོ་འདུག་ཡ། བིའུ་ད། ཡ་ད་འདི་ལ་འདི་ཅི་ཤི། ཁུར་པོ་ད། ཅན་ད་ཡ་ན་མེད་ན་ཨ་ནི་ད་ང་སེམས་པ་ཆ་མ་ཟེར་ཅིག་ཆུ་ལྗང་གུ་རོ་ནང་ལོགས་པོ་ད་འདིར་ད། གཅིག་ཡོད་ས་འདྲེ་ད་ཤོར་རེད་མི་འདི། ཡོ་ཡོ་ཡོ། ནང་ལོགས་འདི་ག་རེ་གཅིག་དོན། ཀ་ལར་རོ་ནི། ཡོད་མ་འགྲོ། ང་ཉི་མ་ཁོང་ཚོར་ད་གི་ཁྱེད་ཚོའི་བི་ཌིའོ་ར་ད་ད་ཡ། ཁྱེད་ཚོ་ཉི་མ་ལེན་པ་དར་རྒྱས་ད་ཁྱེད་ཚོ། ང་ཚོའི་བདེ་ཉོག་རོ་སོང་ཟེར་ཟེར། དུས་ད་ཡིན་ནའི་ཡང་ཡ། མེ་ཡ་ལས་ད་ཡོད་ཡ་ད་འགྲིག་ད། ཆུ་ཚོད་དང་པོ་ཡིན་གྱི་ད། ད་དེ་ཞིག་དེ་ལ་ཆུ་རྒྱན་པ་ཆུ་ལྟ་བ་ད་སྒོར་མོ་50་རེད་ཤག་ད་ལྟ་མི་གཉིས་བསྟན་པ། མི་གསུམ་པ་ལྟར་ད་སྐྱ་བོ་དོ་མིན་ད། མི་གསུམ། དེ་སྐྱོ་འདུག་ཡ་མོ་ཕེ་ནེ་འདི་ག་ས་ལས་ལས་འོ་སུ་ཡུལ་སྐོར་གྱི་འདུག་པ། ཡ་ད་སོང་ད་དེ་དེ་ཤོར་ར་ཁ་ཆུ་བས་མེ་ཡ། སིན་མེ་རིག་དེ་ཞིག་རྒྱ་བོ་ར་བིའུ་སྙིང་རྗེ་མོ་ད་འོང་འདི། ཞིམ་པ་བྱས་མི་འདུག་ར། དེ་ལ་ད། དེ་ལ་ཅུང་ང་རྒྱ་སར་འདུག་ཡ། དེ་ལ་རེད་ད་ཆུ་འགྲོ་འགྲོ་རེད་ཤི་ད་ཁ་ཆུ། ད་ཆུ་རྒྱ་ཚ་ཡིན་པ། སྐུ་ཞབས་འོད་མང་པོ་ལས་ད་མི་མང་པོ་རེད་ད། ཁག་འདུག་ད་ད་འདིར་ད་ཡ་མེན་ཆུ་རྒྱ་ཚ། ད་རང་ཚོ་དེར་འགྲོ་རོ། ཨ་མ་སོ་ད་ངས་ཆུ་རྒྱ་གི་ཡ་དེ་ནས་འདི་འགྲོ་ཡ་ཅོ་ད་ཆུ་རྒྱ་ཚ་ང་ཆུ་རྒྱ་ནི་དོ་ལོ་འགྲོ་ཀམ་ཡིན་པ་ཡ། ཊེན་འགྲོ་ཡ་ཅོ་དེ་ཅི་མེ་འཁོར་ཆུང་ཆུང་ཞིག་ད་ཡ་ཊེན་ཆུང་ཆུང་ཞིག་འོ་འདི་འགྲོ་སི་ར་འོད་སྙིང་རྗེ་མོ་ཐང་ཡ་ཅོ། ད་བེག་རང་ཚོ་འགྲོ་ཡ་ར། ད་བིར་འགྲོ་ཡ་ར་ད་ཝེ་ཁབ་ཏུ་ཝེ། ག་རེ་རེད། ཨི་ནུ་ལ་ན་ག་རེ་ཡ། ཨི་ལུ་རོཌ། ད་ག་ཡིན་ན་ང་ཧ་མི་ར་འོན་ཏེ་འགྲོ་ཡ་རེད་ཡ། ཨ་ནི། དེ་ཉིན་དུ་ཡུན་རིང་པོ་བྱས་དུས་ཡ་གཅིག་བྱས་ན་ཀར་ཆིའུ་འདུག་ས་རེད་ཡ་ག་ལི་ག་ལི། ཧ་མ་ཁྱེད་ཚོ་བལྟས་དེ་ཕྱི་ད་ཡ་སྙིང་རྗེ་མོ་མཐོང་གོ་ར་ད། ཡ། དེ་སྙིང་རྗེ་མོ་ད་ཁ་ཅི་མ་ཅི་ཡ། ཆོན་ཐ་ར། I love ཆོན་ཐ་ར། ཆོན་ཐ་ར་ལ་ཡང་གཅིག་ཡོད་དེ་གས་ང་ཚོ་ཡང་མེ་མོ་རི་ཞིག་ཡོད་ད། ཆོན་ཐ་ར་ད་སླེབས་མ་མྱོང་ར། ཆོན་ཐ་ར་ཡང་ཡིན་ན། ལྟ་ངན་དེ་ན་འགོ་ཚུགས་ཡི་གི་ར་དེ་ཚོ། ད་འདི་འགྲོ་དེ་ར་རང་ཅག་བག་བག་རམ་ཤི་འགྲོ། འདི་ནི་ཕར་འགྲོ་ཡིན་པ་བིར་འགྲོ་ཡིན་ར། སི་སི་ཆེ་གིན་ཚོ། ཡང་མིན་ན་རྗེས་ཉིན་ཐུང་ལ་མཐོང་གོ་ར་ཁ་ནོ་ཉིན་ཐུང་ཡུན་རིང་པོ་ཆགས་ཡི་དུ་མེ། ཁྱོད་ཚོ་སི་སི་ཆེ་ད་ར་ཧ་གོ་ར་མེ། ཡ། Yes sir. ད་ང་ཚོ་ད་ཅན་ད་ར་དེ་ཆུ་རྒྱལ་ས་དེ་ཚ་ཟེར་ཡ། ད་ང་ཚོ་ག་འགྲོ་ར། ག་འགྲོ་ར། སྐྱེ་བས། ཡང་བ་ལ་སོང་དུས། ད་ང་ཚོ་དེ་ལ་དེ་ར་ག་རེ། ཆུ་རྒྱལ་ས། ཆུ་རྒྱལ་ས་མ་ར། བིར་ལ་འགྲོ་ར། ད་ང་ཚོ་བིར་ལ་འགྲོ་ར་ཡ། ར་ནི་ཨི་ལུ་རོ་ད་བིར་ལ་འགྲོ་ར། གལ་སྲིད། ཝེ། དེ་ང་ལ་དེ་འདྲ་ག་ཞིག་གལ་སྲིད་བིར་ལ་མ་འགྲོ་ན་ང་ཚོ་དེ་ལ་འགྲོ་ར་ག་རེ། ཆུ་རྒྱལ་ས་ད་གཅིག་ཡ། ཉ་གཉིས་འདི་ཡ་རེད། ཀེམ་ར་མེན་ག་ཅོ་རེད་ཤི། ཡ་མེ་དེ་བ་ཅི་དེ་ཤི་ད་ད་མ། ཡ་འོ་འདི་འདྲ་རེད་ཡ། ང་ཚོ་ཏིང་ངེ་འདི་ནས་ཁྱོད་ཚོ་གཟིགས་གཟིགས་ཤི་ར། སྟོན་འོ་མ་རེད། ཡ་guys, peace out.